नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पुट लिपि अनलाइनमा स्वागत छ। སྒོ་ཆེན་གྱི་ཡི་གེ་དབྱངས་དང་སྦྱར་ནས་ཀློག་ཚུལ། སློབ་དཔོན་སྒོ་ཆེན་ཨེ་ས་མགོ། ས་མགོ་སོང་ང་ཡང་རྫོགས་སྒྲ་བར་ནས་ཨེ་ད། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྒ་གི་གུ་སྒི། ས་ཀ་བཏགས་སྒ་གི་གུ་སྒི། ས་ང་བཏགས་སྔ་གི་གུ་སྔི། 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 ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་གི་གུ་སྙི། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་གི་གུ་སྟི། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་གི་གུ་སྡི། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་གི་གུ་སྣི། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་གི་གུ་སྤི། ས་བ་བཏགས་སྦ་གི་གུ་སྦི། ས་བ་བཏགས་སྦ་གི་གུ་སྦི། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་གི་གུ་སྨི། ས་ཙ་བཏགས་སྩ་གི་གུ་སྩི། ས་ཙ་བཏགས་སྩ་གི་གུ་སྩི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་ཙ་བཏགས་སྩ་ཞབས་ཀྱུ་སྩུ། ས་ཙ་བཏགས་སྩ་ཞབས་ཀྱུ་སྩུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་འགྲེང་བུ་སྣེ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་འགྲེང་བུ་སྤེ། ས་བ་བཏགས་སྦ་འགྲེང་བུ་སྦེ། ས་བ་བཏགས་སྦ་འགྲེང་བུ་སྦེ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་འགྲེང་བུ་སྨེ། ས་ཙ་བཏགས་སྩ་འགྲེང་བུ་སྩེ། ས་ཙ་བཏགས་སྩ་འགྲེང་བུ་སྩེ། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ་ན་རོ་སྡོ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་ན་རོ་སྣོ། ས་ན་བཏགས་སྣ་ན་རོ་སྣོ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ས་བ་བཏགས་སྦ་ན་རོ་སྦོ། ས་བ་བཏགས་སྦ་ན་རོ་སྦོ། ས་མ་བཏགས་སྨ་ན་རོ་སྨོ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་ན་རོ་སྩོ། ས་ཙ་བཏགས་སྩ་ན་རོ་སྩོ། अब फेरि हामी बारी बारीसँग पढ्ने है। हुन्छ। ल, सुरेशजी, तपाईँ पढ्नुहोस् त, तपाईँदेखि सुरु गर्नुहोस्। ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་གི་གུ་སྐི། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་གི་གུ་སྒི། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་གི་གུ་སྔི། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་གི་གུ་སྙི། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་གི་གུ་སྟི། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་གི་གུ་སྡི། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་གི་གུ་སྣི། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་གི་གུ་སྤི། ས་བ་བཏགས་སྦ་གི་གུ་སྦི། ས་བ་བཏགས་སྦ་གི་གུ་སྦི། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་གི་གུ་སྨི། ཙ་ཙ་བཏགས་ཙ་གི་གུ་ཙི། ཙ་ཙ་བཏགས་ཙ་གི་གུ་ཙི། विमलाजी, तपाईँ पढ्नुहोस् त यो। ས་ཀ་བཏགས་སྐ་ཞབས་ཀྱུ་སྐུ། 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 ས་ག་བཏགས་སྒ་ཞབས་ཀྱུ་སྒུ། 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 ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ཙ་ཙ་བཏགས་ཙ་ཞབས་ཀྱུ་ཙུ། ཙ་ཙ་བཏགས་ཙ་ཞབས་ཀྱུ་ཙུ། राम्रो पढ्नुभयो। ल, प्रमोद दाइ, तपाईँ पढ्नुहोस् त। ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་འགྲེང་བུ་སྣེ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་འགྲེང་བུ་སྤེ། ས་བ་བཏགས་སྦ་འགྲེང་བུ་སྦེ། ས་བ་བཏགས་སྦ་འགྲེང་བུ་སྦེ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་འགྲེང་བུ་སྨེ། ས་ཙ་བཏགས་སྩ་འགྲེང་བུ་སྩེ། ས་ཙ་བཏགས་སྩ་འགྲེང་བུ་སྩེ། राम्रो पढ्नुभयो ल। अनि लामाजी, तपाईँ पढ्नुहोस् त। ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ་ན་རོ་སྡོ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་ན་རོ་སྣོ། ས་ན་བཏགས་སྣ་ན་རོ་སྣོ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ས་བ་བཏགས་སྦ་ན་རོ་སྦོ། ས་བ་བཏགས་སྦ་ན་རོ་སྦོ། ས་མ་བཏགས་སྨ་ན་རོ་སྨོ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་ན་རོ་སྩོ། ས་ཙ་བཏགས་སྩ་ན་རོ་སྩོ། सबैजना राम्रो पढ्नुभयो है। सबैजना छिट्टै जान्नुभएछ। ल, यो चाहिँ भोलि जाने है। धन्यवाद। आजको लागि यति नै। तपाईँको दिन शुभ रहोस्।